སླེབས་པའི་སྐབས་ལ་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དང་ཨུ་དན་ཏ་པུ་རིའི་གཙུག་ལག་ཁང་གཉིས་ཨ་ནི་བཤིག་པའི་སྐོར་བཤད་པ་མ་གཏོགས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་བཤིག་མ་བཤིག་སྐོར་དེ་འདྲའི་གསལ་པོ་ག་གེ་འཁོད་མི་འདུག་ཨ་ནི་ཕྱིས་སུ་རྒྱ་གར་གྱི་རྒྱལ་པོ་ད་ལྟ་ཙམ་ཀ་ལ་ར་ཛའི་སྐབས་ལ་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་མཆོད་པ་ཆེན་པོ་བྱས་པ་དེ་འདྲའི་ལོ་རྒྱུས་འདུག་དེ་ཡིན་དུས་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ཨ་ནི་ཏུ་རུ་ཀའི་ད་ལྟ་མ་ཧཱ་མ་ཏིའི་དམག་གི་དུས་ཚོད་སྐབས་ལ་ཕལ་ཆེར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་བཤིག་ཡོད་ས་མ་རེད། དེ་ནས་ད་ཕྱིས་སུ་ད་ལྟ་ཨ་ཙ་རྱ་ལ་ཀི་རི་ཟེར་དེས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དངོས་སུ་ཨ་ནི་མཇལ་བའི་ལོ་རྒྱུས་དེ་འདྲ་འདུག་དེ་ཡིན་དུས་ད་དུང་ཕལ་ཆེར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་མ་འཇིག་པ་བྱས་ཡོད་ས་རེད། ཡིན་པ་ཡིན་ནའི་ད་དུས་ཚོད་ཀྱི་དབང་གིས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་སྔས་མ་ད་རྒྱན་དྲུག་མཆོག་གཉིས་དཔལ་སྤྲུལ་17་ལ་སོགས་པའི་འོ་དེ་ཚོའི་སྐུ་དུས་ནང་བཞིན་གྱི་ཨ་ནི་གྲྭ་ཚོགས་ཆེན་པོ་དང་ཨ་ནི་སློབ་གཉེར་ཤུགས་ཆེན་པོ་ལ་སོགས་པ་སྔས་མ་དང་འདྲ་བ་དེ་འདྲས་ཕལ་ཆེར་ཡོད་ཚོད་མི་འདུག་ཅེས་འདི་གསུངས་ཤག་ཡིན་པ་ཡིན་ནའི་ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་ད་ལྟ་དུང་དཀར་ཚིག་མཛོད་ཆེན་མོ་ཞེས་བྱ་བྱས་པ་ཡིན་ན། དུང་དཀར་བློ་བཟང་འཕྲིན་ལས་ལགས་1927་ལོ་ལ་འཁྲུངས་ནས་1997་ལོ་ལ་དགོངས་པ་རྫོགས་པ་རེད། ད་ལྟ་ཁོང་གིས་མཛད་པའི་ང་ཚོ་དུང་དཀར་ཚིག་མཛོད་ཆེན་མོ། འདི་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་གིས་2002་ལོ་ལ་པར་སྐྲུན་གནང་བའི་ད་ལྟ་ཤོག་གྲངས་492་ནང་ལ་གསལ་བའི་གཞིར་བྱས་པ་ཡིན་ན། འོ་དེ་རེད། སྤྱི་ཡོངས་ང་ཚོ་གི་ད་ལྟ་གར་ལོག་གི་དམག་གིས་རྒྱ་གར་འཕགས་པའི་ཡུལ་དབུས་ཡོངས་རྫོགས་ལ་ད་གཏོར་བརླག་བཏང་བ་རེད་ཟེར་དེ། སྤྱི་ཡོངས་ང་ཚོ་ད་ལྟ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཨ་ནི་དགུང་ལོ་75་ལ་ཕེབས་པ་ང་ཚོ་བོད་ལུགས་བྱས་པ་ཡིན་ན་རབ་བྱུང་གསུམ་པའི་ལྕགས་བྱ་ཁེལ་ཡོད། སྤྱི་ལོ་བྱས་པ་ཡིན་ན་1211་ལོ་ལ་ད་ལྟ་ཏུར་ཀིའི་རྒྱལ་པོ་ད་ཏུར་ཀི་ཟེར་དེ་ཏུར་ཀི་ང་ཚོ་ཐུར་ཀ་ཟེར་དེ་རེད་བ། གྲུ་གུ་ཡང་ན་གར་ལོག་འོ་དེའི་རྒྱལ་པོ་ད་ལྟ་ཧ་ཤ་བུ་དན་ཟེར་གྱི་དམག་དཔུང་དེ་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཚུར་སླེབས། རྒྱ་གར་ལ་སླེབས་པ་ཙམ་མ་ཟད་རྒྱ་གར་གྱི་ད་ལྟ་དབུས་ཀྱི་གྲོང་ཁྱེར་ད་རྒྱ་གར་གྱི་མ་ག་དྷ་ང་ཚོ་དབུས་འགྱུར་འཆང་གི་མངའ་ཁོངས་ཡོངས་རྫོགས་ཏུར་ཀའི་དམག་གིས་དབང་བསྒྱུར་བྱས། ཨ་ནི་དབང་བསྒྱུར་བྱས་པ་ཙམ་མ་ཟད་ང་ཚོ་ནང་པ་སངས་རྒྱས་པའི་གདན་ས་ཆེན་པོ་ཨ་ནི་བི་ཀ་མ་ལ་ཤི་ལའི་གཙུག་ལག་ཁང་དང་ཨུ་དན་ཏ་པུ་རི་ལ་སོགས་པའི་ཨ་ནི་གཙུག་ལག་ཁང་དེ་ཚོ་བཅོམ་པའི་ལོ་རྒྱུས་སྐོར་དེ་ཨ་ནི་ཕྱག་རྡོར་ཚོགས་ཆོས་རྗེ་དཔལ་གྱི་རྣམ་ཐར་རེད། དེ་ནང་བཞིན་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ལྟ་གཏམ་རྒྱུད་གསེར་གྱི་ཐང་མའི་ད་ལྟ་དུམ་བུ་13་པའི་ནང་ལོགས་ལ་གསལ་བཞག་དེ་ཚོ་ལ་གཟིགས་རོགས་གྱིས། འོ་འདི་གསལ་པོ་ནང་བཞིན་བྱས། ཏུར་ཀའི་དམག་དཔུང་ང་ཚོ་སྤྱི་ལོ་1211་ལོ་ལ་རྒྱ་གར་དབུས་འགྱུར་འཆང་ལ་ཡར་སླེབས། ནང་བསྟན་གྱི་བསྟི་གནས་ཁག་གཏོར་བཅོམ་བྱས་པ་དེ་དེའི་སྐོར་གསུངས་འདུག་དེ་ནང་བཞིན་ད་ལྟ་བན་ཆེན་པོ་གོ་ཇི་སྤྱི་ལོ་671་ནས་695འི་བར་དུ་བྱོན་པ་རེད། ཁོ་རང་གིས་མཛད་པའི་ད་ལྟ་རྒྱ་གར་གྱི་ལམ་ཡིག་གསུང་ཡ་དེའི་ནང་ལོགས་ལ་སྐབས་དེ་དུས་ཨ་ནི་དཔལ་ནཱ་ལེནྡྲ་ལ་ཡ་ཨ་ནི་གྲྭ་པ་ཞལ་གྲངས་3000་དང་གྲྭ་ཚང་ཁག་བརྒྱད་དང་ཨ་ནི་ཁང་ཚན་ད་ལྟ་300་ཡོད་པའི་སྐོར་དེ་ཚོ་གསལ་བཞག་དེའི་རྗེས་ལ་ང་ཚོ་སྤྱི་ལོའི་དུས་རབས་13་པའི་ནང་ལོགས་ལ་ཁ་ཆེའི་དམག་གིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་རྩ་གཏོར་བཏང་བ་རེད། རྩ་གཏོར་བཏང་ནས་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དགོན་པའི་ཤུལ་ཙམ་ཅིག་དེ་འདྲས་ཅིག་མཇལ་ཡ་འདུག་ད་དགོན་པའི་ཤུལ་ཙམ་དེའི་ས་འོག་ནས་མར་ང་ཚོ་སྔོག་པའི་སྐབས་ལ་དེ་ནས་ས་འོག་ནས་ཐོན་པའི་ད་ག་ཟེར་རེད། ང་ཚོ་རྒྱ་གར་གྱི་སྦས་པའི་ཨ་ནི་རྒྱལ་པོའི་དུས་སྐབས་ཀྱི་རྡོ་ལ་བརྐོས་པའི་དེ་འདྲས་ཀྱི་ད་སྐུ་དང་ཡི་གེ་ལ་སོགས་པ་དེ་འདྲས་མཇལ་རྒྱུ་མི་འདུག་ཡིན་པ་ཡིན་ནའི་ད་མང་བས་སྐྱོང་བའི་སྐབས་ཀྱི་ག་ཟེར་རེད། ད་གནའ་རྫས་དེ་འདྲ་ཆགས་བསྡད་ཤག་དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ས་འོག་ནས་ཐོན་པའི་ཨ་ནི་གསང་སྔགས་ཀྱི་སྐུ་འདྲ་མང་པོ་མཇལ་རྒྱུ་འདུག་གསུངས་ཤག་འོ་དེ་ཡིན་དུས་ད་ག་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འདི་སྤྱི་ལོའི་དུས་རབས་13་པའི་འགོ་སྟོད་ཙམ་ལ་ད་འཇིག་ཡས་ཀྱི་འགོ་ཚུགས་པ་རེད། དེ་ནང་བཞིན་གྱི་ད་འགོ་ཚུགས་པ་དེ་སྤྱི་ཡོངས་ཀྱི་ང་ཚོ་སྤྱི་ལོ་1193་ལོ་ལ་ད་ལྟ་གྲུ་གུའི་དམག་གིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་ཐོག་མར་དཔུང་འཇུག་བྱས། དེ་ནས་རྒྱ་གར་གྱི་ད་ལྟ་སངས་རྒྱས་ཆོས་ལུགས་དེ་ད་ང་ཚོ་བསྟི་གནས་དང་དེ་གའི་ཚང་མ་ལ་རིམ་པ་བཞིན་དུ་ད་ཉམས་རྒུད་འགྲོ་ཡ་གི་འགོ་འདྲ་པོ་དེ་ནས་ཚུགས་པ་རེད། ཉམས་རྒུད་ཚུགས་ད་དེ་ནས་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ད་ད་ལྟ་ང་ཚོ་རྗེས་ཤུལ་ཙམ་ཅིག་མ་གཏོགས་ལྷག་མེད་པ་དེ་ཆགས་པ་རེད། དེ་ནས་ད་སྤྱི་ལོ་2004་ལོ་ལ་ད་ལྟ་རྒྱ་གར་གྱི་ག་ཟེར་རེད། ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་གཡས་གཡོན་དུ་ཡོད་པའི་ད་རྒྱལ་པོ་དང་ཆབ་འབངས་དང་ལྷག་པར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་པཎྜི་ཏ་དང་ད་སློབ་མ་ལ་སོགས་པ་དེ་ཚོ་ཨ་ནི་ཁ་ཆེའི་དམག་གི་འཇིགས་པ་ལས་གཡོལ་ཡས་ཀྱི་ཆེད་དུ་དཔེར་ན་ཁྲོ་ཕུ་ལོ་ཙཱ་བ། རྣམ་ཐར་ནང་བྱས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མཁན་པོའི་ཆེས་མཐའ་མ་དེ་ཨ་ནི་ཆོས་རྗེ་ཤཱཀྱ་ཤྲཱི་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ད་ལྟ་ང་ཚོ་ག་ཟེར་རེད། ཁྲོ་ཕུ་ལོ་ཙཱ་བས་བོད་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་གདན་དྲངས་པ་རེད། དེ་ནང་བཞིན་གྱི་ད་དེའི་རྗེས་ལ་1234་ལོ་ལ་ཨ་ནི་ཆག་ལོ་ཙཱ་བ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ། གང་ཟག་དགུང་ལོ་90་ལ་ཕེབས་པའི་ཨ་ནི་སློབ་དཔོན་ད་ལྟ་ར་ཧུ་ལ་ཤྲི་བྷ་དྲ་མཆོག་དང་ཨ་ནི་ཁོ་རང་གི་རྗེས་འཇུག་གི་སློབ་མ་ཞལ་གྲངས་70་ཙམ་ཞིག་ད་དཔལ་ནཱ་ལེནྡྲ་གཙུག་ལག་ཁང་ལ་ཡོད་པ་བྱས། ཨ་ནི་དཔལ་ལྡན་ཤྲི་ར་ནི་ག་ས་དཔལ་ལྡན་ར་ཧུ་ལ་ཤྲི་བྷ་དྲས་ཨ་ནི་སློབ་མ་70་ལ་ཡང་དཔེ་ཁྲིད་གནང་བཞིན་པ་འོ་དེ་འདྲས་ཅིག་བྱས་པ་རེད། ད་དེ་དཔལ་ནཱ་ལེནྡྲ་ལ་ཡང་ཨ་ནི་འཇིགས་པ་བྱུང་བའི་རྗེས་ཀྱི་ད་ཆེས་མཐའ་མའི་སློབ་དཔོན་འདི་སློབ་དཔོན་ར་ཧུ་ལ་ཤྲི་བྷ་དྲ་འདི་མཐའ་མ་ཆགས་བསྡད་ཡོད་རེད། འོ་དེ་ནང་བཞིན་ད་ལྟ་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་གཏམ་རྒྱུད་གསེར་གྱི་ཐང་མ། གཏམ་རྒྱུད་གསེར་གྱི་ཐང་མ་འདི་ད་ལྟ་ང་ཚོ་ཤོག་གྲངས་འདི་392་ཞེ་ད་ད་ཅི་གོང་དུ་ཞུས་པ་དང་གཅིག་པ་རེད། འོ་དེའི་ནང་ལོགས་ལ་ཨ་ནི་ད་ལྟ་ཨིལ་ཏུ་མི་ཏི་རྒྱལ་པོ་འདི་ཧ་ཅང་གི་བཟང་པོ་ཞིག་ཡིན་པ་ཡོངས་གྲགས་རེད་ཤག་ཨ་ནི་ཕྱོགས་ཁག་ནས་ཡོང་པའི་ཨ་ནི་མཁས་པ་དེ་ཚོ་ལ་ནོར་འབུལ་ཡ་དང་བཀུར་སྟི་ལ་སོགས་པ་དེ་ཚོ་ཧ་ཅང་གི་ཨ་ནི་གཟབ་རྒྱས་བྱེད་མཁན། ཨ་ནི་ད་ལྟ་ཀུ་ཏུབ་མི་ནར་གྱི་ཁང་བརྩེགས་ལྷག་མ་དེ་ཚོ་ཡང་ཕལ་ཆེར་རྒྱལ་པོ་དེའི་སྐབས་ལ་ད་བཞེངས་ནས་ཡོངས་སུ་རྫོགས་པར་གྲུབ་པ་རེད། ད་དེ་གནམ་གྱི་ཀ་བ་དང་དེང་སང་གི་བར་དུ་གནས་བཞག་ཟེར་ཏེ། ང་ཚོ་ད་རྒྱ་གར་འཕགས་པའི་ཡུལ་ལ་ཡོད་མཁན་བཙན་བྱོལ་བའི་ད་མི་ཡིན་པས་ན་ཕལ་ཆེར་མཇལ་མྱོང་རྒྱུ་རེད། རྒྱ་གར་རྒྱལ་ས་ལྡི་ལི་ལ་ཡང་ད་ལྟ་ཀུ་ཏུབ་མི་ནར་ཟེར་བྱས་ཁ་ཆེའི་ད་ལྟ་ལྷ་ཁང་དང་ཁང་པ་ཧ་ཅང་གི་རིང་པོ། དེ་རྒྱ་གར་གྱི་ནང་ནས་ད་གནའ་རབས་ཀྱི་གནའ་ཤུལ་གྱི་སྙན་གྲགས་ཅན་དུས་རྒྱུན་ང་ཚོ་མེ་འཁོར་གྱི་འཛིན་བྱང་སྒང་ལ་པར་རིས་དང་སོགས་པ་དེ་འདྲའི་བཀོད་ཡོད་རེད། འོ་དེ་རེད། ད་གནམ་གྱི་ཀ་བ་ཟེར་དེང་སང་བར་དུ་གནས་བཞག་ཟེར། དེ་ནས་ད་ལོ་26་ཨ་ནི་རྒྱལ་སྲིད་བསྐྱངས་ནས་དེ་ཤི་བ་རེད། དེའི་རྗེས་ལ་ཨ་ནི་ཕྱག་ལོ་ཙཱ་བ་ཆོས་རྗེ་དཔལ་ཨ་ནི་བོད་གངས་ཅན་གྱི་ལྗོངས་ནས་བལ་ཡུལ་ལ་ཚུར་ཕེབས། ཨ་ནི་བལ་ཡུལ་ལ་ཕལ་ཆེར་ལོ་8་བཞུགས། ཨ་ནི་དགུང་ལོ་30་ཐམ་པ་ཕེབས་པའི་སྐབས་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཚུར་ཕེབས། ཨ་ནི་སྐབས་དེ་དུས་རྒྱ་གར་གྱི་རྒྱལ་པོ་དེ་ཤི་ནས་ཨ་ནི་ལོ་2་ཕྱིན་པའི་ད་ཕལ་ཆེར་དུས་ཚོད་འདྲ་པོ་འདྲ་པོ་རེད། དེ་ནས་ཕྱག་ལོ་ཙཱ་ཆོས་རྗེ་དཔལ་དཔལ་ནཱ་ལེནྡྲ་གཙུག་ལག་ཁང་མཇལ་བའི་རྗེས་ལ་ཡང་ད་ལོ་20་ཙམ་གྱི་ནང་ལོགས་ལ་ཨ་ནི་དཔལ་ནཱ་ལེནྡྲ་གཙུག་ལག་ཁང་དེ་ཕལ་ཆེར་འཇིག་པ་ཡིན་ས་རེད། འོ་དེ་གསུངས་ཤག་དེ་ནང་བཞིན་གྱི་ད་ད་ལྟ་བློ་གྲོས་རྒྱ་མཚོས་བརྩམས་པའི་རྒྱ་གར་གྱི་གནའ་བོའི་ད་ལྟ་ནང་པའི་གཙུག་ལག་སློབ་གྲྭ་ཆེན་པོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཟེར་གྱི་ཕྱག་དེབ་འདི་ང་ཚོ་ད་ལྟ་བོད་ནས་པར་སྐྲུན་ཞུས་པའི་གནས་ཡིག་ཕྱོགས་བསྒྲིགས་ད་ལྟ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་གི་ད་ལོ་དེ་མི་འདུག་དེ་ནང་ཤོག་གྲངས་298་ནང་ཆགས་པ་ཡིན་ན་སྤྱི་ལོའི་དུས་རབས་13་པའི་འགོ་སྟོད་དུ་ཨ་ནི་ཁ་ཆེའི་ཆོས་ལུགས་ཀྱི་རྒྱལ་པོ་ད་ལྟ་མ་ཧཱ་མ་ཡི་ཇ་ཇུ་ཟེར་མཁན་གཅིག་གིས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཨ་ནི་ཁ་ཆེའི་དམག་དྲངས་ནས་རྒྱ་གར་གྱི་ད་ཡུལ་དང་དེ་འདྲ་མང་པོ་ཞིག་ཨ་ནི་ཁ་ཆེའི་དམག་གི་དབང་དུ་བསྡུས། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡང་སྐབས་དེ་དུས་ཨ་ནི་དམག་མིས་མེར་སྲེག་བཏང་བ་རེད། དེ་འདྲ་ཡིན་དུས་ད་ནང་པའི་ཆོས་ལུགས་པ་དེ་ཚོ་ཨ་ནི་སྐབས་དེ་དུས་ད་བལ་ཡུལ་ལ་སོགས་པའི་ད་ཕྱོགས་དང་མཚམས་ཀྱི་ཡུལ་དང་དེ་ཚོ་ལ་ཡང་ཨ་ནི་བྲོས་བྱོལ་འགྲོ་བའི་གནས་ཚུལ་བྱུང་བ་རེད། དེ་ནས་བཟུང་བ་ཞིག་གིས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཟེར་ཏེ་ཨ་ནི་མིང་གི་ལྷག་མ་ཙམ་ཅིག་འོ་དེ་འདྲ་ཞིག་ཆགས་པ་རེད་ཅེས་གསུངས་ཤག་ད་དེ་ནས་དེ་ནང་བཞིན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ད་དཔལ་ནཱ་ལེནྡྲའི་མཁན་པོའི་མཐའ་མ་དེ་ད་ལྟ་ཁྲི་རབས་མཐའ་མ་དེ་ད་ལྟ་ཤཱཀྱ་ཤྲཱི་བྷ་དྲ་རེད། དེ་ནས་ཤཱཀྱ་ཤྲཱི་བྷ་དྲ་དེ་1014་ལོར་ད་ཅི་གོང་ལ་ཞུས་པ་ནང་བཞིན་ཁྲོ་ཕུ་ལོ་ཙཱ་བ་བྱམས་པའི་དཔལ་གྱིས་ཨ་ནི་མཐའ་མ་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་གདན་འདྲེན་ཞུས། ཨ་ནི་སྐབས་དེ་དུས་བོད་ལ་གདན་འདྲེན་ཞུས་པའི་ཕེབས་པའི་སྐབས་ལ་ད་ལྟ་ཤཱཀྱ་ཤྲཱི་བྷ་དྲ་དེ་དགུང་ལོ་77་ལ་ཕེབས་ཡོད་རེད། དེ་ནས་ད་ལྟ་བོད་ལ་གདན་དྲངས་ནས་ཨ་ནི་བོད་ལ་ཡང་ང་ཚོ་ཤེས་ཐམས་ཅད་ཡོད་པར་སྨྲ་བའི་ད་ལྟ་འདུལ་བའི་སྡོམ་རྒྱུན་སྤེལ་བྱས་ཨ་ནི་བོད་ལ་ཡང་ད་ལྟ་འདུལ་བའི་སྡོམ་རྒྱུན་ཁག་གཉིས་བྱུང་ཡ་དེ་རེད། ད་སྟོད་འདུལ་དང་སྨད་འདུལ་གཉིས་ནང་ནས་དེ་སྟོད་འདུལ་དེ་རེད་ཕལ་ཆེར། དེ་ནས་ད་ཕྱི་ལོ་1235་ལོ་ལ་ང་ཚོ་བོད་ཀྱི་ལོ་ཙཱ་བ་ད་ལྟ་ཕྱག་ལོ་ཆོས་རྗེ་དཔལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕེབས་པའི་སྐབས་ལ་ཨ་ནི་ནཱ་ལེནྡྲ་དེ་ཧ་ཅང་གི་ད་ཉམས་ཆག་ཆེ་བའི་དུས་སྐབས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། པཎྜི་ཏ་དགུང་ལོ་90་ལ་ཕེབས་པ་ད་ལྟ་ར་ཧུ་ལ་ཤྲཱི་བྷ་དྲ་དང་ཨ་ནི་ཁོང་གི་སློབ་མ་70་ཙམ་མ་གཏོགས་ལྷག་ཡོད་མ་རེད། ཨ་ནི་ཕྱག་ལོ་ཙཱ་བ་ཆོས་རྗེ་དཔལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཕེབས་པའི་སྐབས་ལ་ཨ་ནི་ད་ལྟ་ཏུར་ཀི་ཡིན་ན་རེད། ཏུར་ཀ་ཡང་ན་ག་ལོ་ད་གྲུ་གུའི་དམག་གིས་བཙན་འཛུལ་བྱས་ནས་ཨ་ནི་ལྷག་མ་ལུས་པའི་པཎྜི་ཏ་ར་ཧུ་ལ་ཤྲཱི་བྷ་དྲ་དང་ཨ་ནི་དགེ་འདུན་པ་70་ཙམ་བྱུང་བ་དེ་ཚོས་ད་ནཱ་ལེནྡྲའི་གཙུག་ལག་ཁང་ལ་བསྡད་མ་ཐུབ་པ་བྱས་དམག་གི་ཉེན་ཁ་ལས་གཡོལ་ཡ་ཆེད་དུ་བྲོས་བྱོལ་འགྲོ་དགོས་དེ་བྱུང་བ་རེད། དེ་འདྲས་ཀྱི་ད་ཡ་ང་བ་འཇིགས་སྐྲག་ཆེ་བའི་གནས་ཚུལ་དེ་དེ་འདྲས་ཀྱི་འོག་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་གཡས་གཡོན་དུ་ད་དབང་སྒྱུར་བྱེད་མཁན་ཟེར་ཡ་མི་འདུག་ཡང་ན་སྦྱིན་བདག་བྱེད་མཁན་གྱི་རྒྱལ་པོ་མཐའ་མ་དེ་ད་ལྟ་རྒྱལ་པོ་ཆ་ག་ལ་རཱ་ཛ་ཟེར་དེ་རེད། དེས་ད་རོགས་རམ་དང་མགོན་སྐྱབས་ལ་སོགས་པ་འོག་ནས་ཨ་ནི་སྤྱི་ལོ་1400་བར་དུ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ད་ཆ་ཚང་མ་སྟོང་ཙམ་ཅིག་གི་གནས་ཚུལ་བྱུང་ཤག་དེ་ནས་ང་ཚོ་ད་ཏུར་ཀིའི་ད་ལྟ་བཙན་འཛུལ་དང་དམག་གི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་གཏོར་སྐྱོན་བཏང་རྗེས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་ད་དགོན་པ་དང་གཙུག་ལག་ཁང་ཙམ་མ་ཟད་ཨ་ནི་ལྷག་པར་དུ་གནའ་བོའི་རྒྱ་གར་འཕགས་པའི་ཡུལ་གྱི་ད་ཚན་རིག་དང་རྩིས་རིག་དང་དཔེ་དཔྱད་རིག་པ་དང་དེ་ནང་བཞིན་གྱི་རྫས་སྦྱོར་ང་ཚོ་ད་མགོན་པོ་ཀླུ་སྒྲུབ་སྐབས་ལ་གསེར་འགྱུར་གྱི་རྩིས་རེད་པ། ད་དེ་ཚོ་རྫས་སྦྱོར་རིག་པ་ཡིན་ཙང་རྫས་སྦྱོར་གྱི་རིག་པ་དེ་ནང་བཞིན་གྱི་སྨན་དཔྱད་རིག་པ་ལ་སོགས་པའི་དེ་འདྲ་གི་སློབ་གཉེར་གྱི་བསྟི་གནས་ཆེན་པོ་འདི། འོ་མཐའ་མ་ད་མིང་ཙམ་ཅིག་ལ་ཡ། འོ་སྤྱི་ལོའི་དུས་རབས་13པའི་གཡས་གཡོན་ལ་ཨ་ནི་གྱུར་རེད། འོ་འདི་གསུངས་ཤག་འོ་ལགས་སོ། ད་དེ་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དུར་གྱི་དམག་གིས་ཨ་ནི་ག་འདྲས་བཅོམ་པ་རེད། ག་འདྲས་གཏོར་རེད། ག་འདྲས་རྩ་མེད་བཏང་པ་རེད། འོ་དེའི་སྡེ་ཚན་འདྲ་པོ་ཅིག་རྒྱས་པ་བྱས་ནས་ངོ་སྤྲོད་ཞུ་ཡ་ཡིན། དང་པོ་ད་ངོ་སྤྲོད་ཞུ་ཡ་མཐའ་མ་རེད། ད་དེ་ནང་བཞིན་གྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་གཏོར་བཤིག་གོད་ཆག་ག་འདྲ་བྱུང་མིན་དེ་ད་མཁས་དབང་དགེ་འདུན་ཆོས་འཕེལ་ལགས་ཀྱིས་མཛད་པའི་ད་ནི་གཏམ་རྒྱུད་གསེར་གྱི་ཐང་མ། གཏམ་རྒྱུད་གསེར་གྱི་ཐང་མའི་ད་གཞན་དང་གཅིག་པ་བྱས་ཤོག་གྲངས་དེ་383ནས་གསལ་བ་གཞིར་བཞག་བྱས་ནས་ཞུ་གི་ཡིན། དེ་འདྲ་ཡིན་དུས་ད་དེ་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་ད་ལྟ་ཏུར་ཀིའི་ཨ་ནི་རྒྱལ་པོ་ད་ལྟ་ཤི་ཧ་བུ་ཏིན་གྱིས་ཨ་ནི་ད་ལྟ་རྒྱ་ཁ་སོར་ད་ཁོ་རང་གཡས་གཡོན་གྱི་ད་ལྟ་ཛི་མིར་བར་དུ་དབང་སྒྱུར་གྱི་ཡུལ་དུ་འདུག་ཚུགས་ཟིན་ཡས། དེ་ནང་བཞིན་གྱི་ད་ཀུ་ན་ཀུབ་ཙའི་རྒྱལ་པོ་ད་ལྟ་ཛ་ཡ་ཙནྡྲ་ལ་སོགས་པ་དེ་ཚོ་ལ་ཡང་ཨ་ནི་གཡུལ་བཤམས་ནས་ཨ་ནི་ཕམ་པ་བྱས། མཐའ་མ་རྒྱ་གར་འཕགས་པའི་ཡུལ་གྱི་ང་ཚོ་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སའི་ཝཱ་ར་ཎ་སི་བར་དུ་ཨ་ནི་ཀླ་ཀློ་ཟེར་ཡ་མི་འདུག་ཁ་ཆེའི་དབང་སྒྱུར་བ་ལ་ཡང་ཚུད་པ་རེད། དེའི་རྗེས་ལ་ཡང་ད་ལྟ་རྗེས་ཨ་ནི་ད་ལྟ་བུ་མོ་ཧ་མ་ཨོ་ཅི་ཟེར་ཡ་གི་དེ་དམག་དཔོན་གྱི་ད་བློ་རྒྱལ་གྱི་ཚབ་ལ་ཡང་བཞག་ཡ། ཨ་ནི་པཱ་ལའི་རྒྱལ་པོ་དེ་ཚོས་ད་ཆུང་མའི་ལག་ནས་རྒྱ་གར་གྱི་ད་མ་ག་དྷའི་དབང་སྒྱུར་ལ་སོགས་པ་དེ་གྱད་འཕྲོག་བྱས། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་ཨུ་དནྟ་པུ་རིའི་གཙུག་ལག་ཁང་དང་པི་ཀ་མ་ལ་ཤཱི་ལའི་གཙུག་ལག་ཁང་ལ་སོགས་པ། འོ་ད་ནང་པའི་ང་ཚོ་ཆོས་ཀྱི་བསྟི་གནས་འདི་ཡི་ཆ་ཚང་ལོ་ད་བཅོམ་པ་རེད། དེ་ནས་ད་རྒྱ་གར་འཕགས་པའི་ཡུལ་གྱི་དབུས་ཀྱི་ད་གྲོང་ཁྱེར་དང་དེ་ཚོ་བཅོམ་པ་ཙམ་མ་ཟད། དེ་ནས་ཕར་ཤར་ཕྱོགས་ང་ཚོ་བང་ག་ལའི་ཡུལ་ལ་ཡ་ཨ་ནི་གློ་བུར་ལ་ཡ་དམག་དྲངས་ནས། ད་བང་ག་ལ་ཟེར་ཡ་དེ་ང་ཚོ་དེང་སང་བྱས་པ་ནི་བང་ལ་དེ་ཤི་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་མཁན་ཆེན་ཞི་བ་འཚོ་ལ་སོགས་པ་དེའི་འཁྲུངས་ཡུལ་དེ། འོ་དེ་ཚོ་ལ་ཡ་དམག་དྲངས་རྗེས་ཨ་ནི་ལག་ཤི་མ་ད་ལྟ་སེ་ན་ཟེར་ཡ་དེ་སྐབས་དེ་དུས་ཀྱི་བང་ག་ལའི་རྒྱལ་པོ་དེ་ཡིན་ས་རེད། འོ་རྒྱལ་པོ་དེའི་སྐབས་དེ་དུས་ཧ་ཅང་གི་དགུང་ལོ་བགྲེས་པོ་རྒན་འཁོགས་འོ་དེ་འདྲ་ཅིག་ས་དེ་ཨ་ནི་རྒྱལ་ས་ལ་གནས་མ་ཐུབ་པ་བྱས། མཐར་སྐྲོད་བཏང་ནས་གང་ལྟར་བང་ག་ལའི་ནུབ་ཕྱོགས་དེ་གྱད་ལ་དབང་སྒྱུར་བྱས། ཡིན་པ་ཡིན་ནའི་གང་ལྟར་སྐབས་དེ་དུས་སེ་ནའི་རྒྱལ་རྒྱུད་དེ་ཚོས་ཨ་ནི་ཤར་ཕྱོགས་ཀྱི་ད་རྒྱལ་ཁབ་ཆུང་ཆུང་དེ་ཚོ་ད་མར་བསྐྱངས་བྱས་བསྡད་པ་རེད། དེ་ནས་ད་རྒྱ་གར་གྱི་ད་ལྟ་ང་ཚོ་མངའ་སྡེ་ད་ལྟ་གུ་ཇ་ར་ཏའི་ཕྱོགས་ལ་ཡང་ད་ལྟ་ཆ་ལུ་ཀྱ་ཟེར་གྱི་སྟོབས་ཤུགས་དེ་ཚོ་དབང་སྒྱུར་ས་ག་ཟེར་དབང་ཤུགས་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་ཀླ་ཀློའི་དམག་གིས་འཛིན་ག་ཟེར་ད་དབང་སྒྱུར་བྱེད་ཐུབ་ཡོད་མ་རེད། འོ་དེ་འདྲ་བྱས་ནས་གང་ལྟར། དེ་ནས་ལོ་16ཙམ་ཅིག་གི་ད་རྗེས་ལ་ད་ལྟ་ཏཱ་ར་ནའི་ཨ་ནི་དམག་ཐེངས་མ་གཉིས་པ་དེའི་མཇུག་ལ་ཨ་ནི་ཁ་ཆེའི་ཡུལ་དང་ཨ་ནི་བང་ག་ལའི་ཤར་ཕྱོགས་དང་དེ་ནང་བཞིན་གྱི་མ་ལ་ཝ་ད་ཁ་ཤས་མ་ལ་ཡ་ཟེར་དེ་དེ་ནང་བཞིན་གྱི་གུ་ཇ་ར་ཏ་ལ་དེ་གྱད་མ་གཏོགས་པའི་རྒྱ་གར་གྱི་བྱང་ཕྱོགས་ཚང་མ་ལ་གང་ལྟར་ཁ་ཆེའི་དབང་སྒྱུར་བ་ལ་ཚུད་པ་རེད། ཡིན་པས་ནས་ད་གྲོང་ཚོ་ཆུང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 ་དེ་ཚོ་རྒྱ་གར་གྱི་རྒྱལ་པོ་དེ་ཚོ་ཁྲི་ལ་ཡ་བསྡད་ཡ་གི་ད་གོ་སྐབས་རེ་བྱུང་བ་རེད། ཡིན་པས་ནས་གང་ལྟར་ཀླ་ཀློ་ལ་ཀླ་ཀློ་ཟེར་ནས་མིན་ད་ཁ་ཆེའི་དམག་དཔུང་དང་རྒྱལ་པོ་དེ་ཚོ་ལ་ཡ་ཨ་ནི་ཁྲལ་འཇལ་དགོས་ཡ་དང་ད་དེར་ཕྱག་རྟགས་ལ་སོགས་པ་སྐྱེས་ལ་སོགས་པ་དེ་འདྲས་ཀྱི་འབུལ་བྱས་ད་ལོ་མང་པོ་བསྡད་དགོས་ཡ་གི་གནས་ཚུལ་བྱུང་བ་རེད། འོ་དེ་གསུངས་ཤག་དེ་ནང་བཞིན་གྱི་ད་རྒྱ་གར་གྱི་ཡུལ་དབུས་ཀྱི་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་དེ་གྱད་ཨ་ནི་རྩ་མེད་དུ་བཏང་ཡ། དེ་ནང་བཞིན་གྱི་གུ་རམ་ཡང་ན་གར་གྱི་རྒྱལ་པོ་དེ་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོའི་བོད་པས་ཨ་ནི་གར་ལོག་ཟེར་དེ་ཕལ་ཆེར་དེའི་མིང་ལ་ཟེར་གྱི་ཡོད་ས་རེད་ཟེར་དགེ་འདུན་ཆོས་འཕེལ་ལགས་དེ་གསུངས་ཤིང་ད་ཅི་ང་ཚོ་གར་ལོག་གི་ཅིག་བཤད་པ་རེད། ཨ་ནི་དེ་ང་ཚོ་ཀླ་ཀློའི་དམག་རེད། ཡིན་པ་ཡིན་ནའི་ད་ང་ཚོ་སྤྱི་ཡོངས་ཀྱི་བི་ཧ་ཤར་བི་ཧ་ཤར་ཟེར་དེ་ཁ་སང་ང་ཚོ་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ལྟ་ཨུ་དནྟ་པུ་རིའི་གཙུག་ལག་ཁང་ཆགས་སའི་གྲོང་ཁྱེར་དེའི་མིང་ལ་ཡང་བི་ཧ་ཤར་ཟེར་གྱི་ཡོད་རེད། འོ་དེ་བི་ཧ་ཤར་དང་ཨ་ནི་དེ་དང་ཐག་ཉེ་བོ་ལ་ཡོད་པའི་ཨ་ནི་སྐྲ་མེད་པའི་ང་ཚོ་ནང་པའི་དགེ་སློང་དགེ་སྦྱོང་འོ་དེ་ཚོའི་བསྡད་སའི་ཆོས་སྡེ་ཆེན་པོ་ཅིག་ཨ་ནི་བཅོམ་པ་ཡིན་གསུངས་བཞག་དེ་ཡིན་དུས་ད་འདི་ཟེར་ཡ་དེ་ང་ཚོ་བི་ཧ་ཤར་ཨུ་དནྟ་པུ་རི་ལ་ཟེར་ལབ་བཞག་དེ་ཡིན་པས་ནས་འདི་ཕལ་ཆེར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡིན་ས་རེད། དེ་འདྲ་ཡིན་དུས་ད་བག་རྩེ་ཨ་ནི་དམག་དཔོན་གཅིག་གིས་རྟ་དམག་དང་ཨ་ནི་སྐབས་དེ་དུས་ཀྱི་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་སོགས་པ་དེ་ཚོའི་རྫོང་དེ་ཚོ་ལས་སླ་པོའི་ཐོག་ནས་འཕྲོག་ཐུབ་པ་རེད། འོ་དེ་ཡིན་དུས་ད་དེ་ལ་ཡང་ངོ་སྤྲོད་ཞུ་ཡ་གི་དེ་དང་འབྲེལ་ཡོད་ཀྱི་སྐབས་དེ་དུས་ཁ་ཆེའི་རྒྱལ་པོ་རེད། ཨ་ནི་དམག་གིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ག་འདྲས་སེ་གཏོར་ཡོད་མེད། ཨ་ནི་གཙུག་ལག་ཁང་གཏོར་ཙམ་མ་ཟད་དགེ་འདུན་ལ་སོགས་པ་དེ་ཚོ་དམར་གསོད་ག་འདྲ་བཏང་ཡོད་མེད་དེའི་རྣམ་པ་མཚོན་པའི་ཨ་ནི་པར་ཁག་གཉིས་དང་དེའི་འགྲེལ་བཤད་དང་བཅས་པ་རྣམ་པ་ཚོར་དེ་ཅིག་ཕུལ་ཡོད། འོ་དེ་འདྲ་ཡིན་དུས་ད་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ད་གཏོར་བཤིག་དང་དགེ་འདུན་བསད་པ་ཙམ་མ་ཟད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ཨ་ནི་ང་ཚོ་ད་བཀའ་བསྟན་གསུང་རབ་ལ་སོགས་པ་དེ་འདྲས་ཀྱི་གླེགས་བམ་ཧ་ཅང་མང་པོ་ཡོད་པ་དེ་ཚོ་ད་ལྟ་ཁ་ཆེའི་དམག་གིས་མཐོང་བ་རེད། མཐོང་ནས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེའི་གཡས་གཡོན་ལ་ཡོད་པའི་མི་ཚང་མ་ལ་ གང་ལྟར་བསད་ཚར་བ་རེད། བསད་ཚར་བ་ཡིན་ཙང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡ་ད་བཀའ་བསྟན་གསུང་རབ་ལ་སོགས་པ་གླེགས་བམ་ག་ཚོད་མང་པོ་ཡོད་པ་ཡིན་ནའི་དེ་ཚོ་ཨ་ནི་ཀློག་མཁན་ཡོད་མ་རེད། ཀློག་མཁན་མེད་པ་ཡིན་དུས་ད་ཨ་ནི་དམག་མི་དེ་ཚོས་དམག་དཔོན་ལ་ཡ་ད་བཀའ་བསྟན་གསུང་རབ་ལ་སོགས་པ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ཕར་དམག་དཔོན་ལ་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་དམག་དཔོན་དེ་གལ་སྲིད་ད་ལྟ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡོད་པའི་བཀའ་འགྱུར་བསྟན་འགྱུར་ལ་སོགས་པའི་གསུང་རབ་གླེགས་བམ་དེ་ཚོ་ཨ་ནི་ཁ་ཆེའི་ད་ལྟ་ནང་ཆོས་ག་ཚོད་རེད། ཆོས་ཀྱི་གཞུང་ད་ལྟ་ཀོ་རན་ཟེར་མཁན་དེའི་ནང་ལོགས་ནས་བཤད་པའི་ནང་དོན་དང་མཐུན་པའི་གཞུང་ཡིན་ན་ནི་ཨ་ནི་ཁ་ཆེའི་ད་ལྟ་ཀོ་རན་ཡོད་བཞིན་པ་རེད། དེ་འདྲ་ཡིན་དུས་གཞན་དག་བཞག་དགོས་ཡ་གི་དགོས་པ་ཡོད་མ་རེད། གལ་སྲིད་བཀའ་བསྟན་གསུང་རབ་ལ་སོགས་པའི་གླེགས་བམ་དེ་ཚོའི་བརྗོད་བྱ་དེ་ཚོ་ཨ་ནི་ཀོ་རན་དང་མཐུན་གྱི་མི་འདུག་ན་ནི་ལྟ་ལོག་གི་ཆོས་ཡིན་པས་དེ་བས་བཞག་དགོས་ཡ་ཡོད་མ་རེད། དེ་ཡིན་དུས་ཨ་ནི་མེ་བསྲེག་བཏང་དགོས་རེད་བྱས་ཙང་འོ་དེ་མ་བཤད་ནས་ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་དེ་ནང་བཞིན་གྱི་གཙུག་ལག་ཁང་གི་ནང་ལ་བཀའ་བསྟན་གསུང་རབ་བཞུགས་སའི་འོ་ད་ལྟ་དཔེ་མཛོད་ཁང་ཐོག་སོ་དགུ་དང་ཡོད་པ་དེ་གས་ཚང་མ་ལ་མེ་བསྲེག་བཏང་བ་རེད། དེ་འདྲ་ཡིན་དུས། འོ་ད་དེ་ཚོའི་སྐོར་དེ་སྤྱི་ཡོངས་ང་ཚོ་ད་ལྟ་ཆག་ལོ་ཙཱ་བ་ཆོས་ཀྱི་དཔལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཕེབས་པའི་སྐབས་ལ་དེའི་ལོ་རྗེས་མ་དེ་ད་ལྟ་བྷག་ཏི་ཡར་གྱིས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡ་ད་ལྟ་ཀླ་ཀློའི་དམག་བྱུང་བའི་ལོ་རྒྱུས་ཆག་ལོའི་ལམ་ཡིག་ནང་ལ་གསལ་བཞག་ད་ནི་གོང་ལ་ཞུས་པ་རེད། དེ་ནང་བཞིན་གྱི་ད་ལྟ་ས་སྐྱའི་སྲིད་དགོན་གྱི་ལོ་རྒྱུས་ནང་ལ་གསལ་བཞག་གསུངས་བཞག་འོ་དེ་ཡིན་དུས་ད་དེའི་སྐོར་དེ་སྤྱི་ཡོངས་ཀྱི་རྒྱ་གར་གྱི་ལོ་རྒྱུས་ནང་ལོགས་ལ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ལོ་རྒྱུས་སྐོར་དེ་ཚོ་ཞིབ་ཕྲ་ཨ་ནི་སུ་གཅིག་ལ་ཡང་དེ་འདྲའི་འཁོད་མི་འདུག་བཤད་ཡ་མི་འདུག་དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དེ་གང་ལྟར་ཀླ་ཀློས་བཅོམ་སོང་ཟེར་ཡ་གི་དེ་འདྲ་ཅིག་བཤད་ཐུབ་པ་དང་དེ་འདྲ་ཅིག་འདུག་གསུངས་བཞག་གང་ལྟར་མདོར་བསྡུས་པ་ཡིན་ན་སྤྱི་ལོ་1193་ལོ་ལ་ད་ལྟ་ཏུར་ཀིའི་ད་ལྟ་ཁ་ཆེའི་དམག་སྤྱི་ཆེན་མོ་ད་ལྟ་བྷ་ག་ཏི་ཡ་ཁལ་ཇི། ད་འདི་ལ་ཡང་ལབ་སྟངས་མ་འདྲ་མང་པོ་འདུག་ང་ཚོ་བོད་པའི་ནང་ལ་དག་ཆ་བྲིས་པའི་སྐབས་ལ། ད་འདི་སྤྱི་ཡོངས་ང་ཚོ་སྔས་མ་བྱས་པ་ཡིན་ན་ཏུར་ཀི་ལ་ཡང་ངོས་འཛིན་ཡ། དེང་སང་བྱས་པ་ཡིན་ན་ཨབ་གྷ་ནི་སི་ཐན་ལ་ཡང་ངོས་འཛིན་ཡ། དེའི་རྒྱལ་པོ་འདི་སྤྱི་ལོ་1026་ལོ་ལ་ཕལ་ཆེར་གྲོངས་པ་ཡིན་ས་རེད། འོ་འདི་འདྲའི་བྱས་ནས་གང་ལྟར་འདིའི་ད་ལྟ་དམག་སྤྱི་ཆེན་མོ་འདིའི་བཙན་འཛུལ་འོག་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་ག་ཚོད་རེད། འཕྲོག་བཅོམ་བྱས་ནས་གཙུག་ལག་ཁང་ལ་ཡོད་པའི་ད་རིག་དངོས་དེ་ཚོ་རྐུ་འཁྱེར་འཕྲོག་བཅོམ་བྱས་ཡ། དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ད་མ་ལག་རེད། ལྷག་པར་དུ་ད་གཞི་ཁྱོན་ཧ་ཅང་ཆེན་པོ་ཡོད་པའི་གསུང་རབ་གླེགས་བམ་བཞུགས་སའི་དཔེ་མཛོད་ཁང་ལ་སོགས་པ་ཚང་མ་ལ་གཏོར་བཤིག་བྱས་པའི་སྐོར་དེ་ཚོ་ད་དཔྱད་གཞིའི་ཡིག་ཆ་ཁག་དེ་ཚོ་ལ་ཡང་ག་རེ་གསལ་བ་དེ་ཚོ་ད་ཕྱོགས་བསྡོམས་རགས་བྱས་པ་ཡིན་ན། ཨ་ནི་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དཔེ་མཛོད་འདི་སྤྱི་ཡོངས་ང་ཚོ་འཛམ་གླིང་ནང་ལོགས་ལ་ད་དཔེ་མཛོད་ཁང་སྣ་ཁ་འཛོམས་ཤོས་དང་ཨ་ནི་ཆེ་ཤོས་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ལྟ་བུའི་ད་གང་ལྟར་དཔེ་མཛོད་ཁང་དེའི་ནང་ལོགས་ལ་ང་ཚོ་ནང་པ་ཙམ་མ་ཡིན་པའི་ཨ་ནི་ཧིན་རྡུ་ལ་སོགས་པའི་ད་ཕྱི་རོལ་པའི་དཔེ་ཆ་ཡིན་ན་རེད། དེ་ནང་བཞིན་གྱི་གནམ་རིག་དང་རྩིས་རིག་དང་ལྟ་གྲུབ་དང་ཚད་མ་རིག་པ་ལ་སོགས་པའི་གང་ལྟར་གསུང་རབ་གླེགས་བམ་ད་བཀའ་འགྱུར་བསྟན་འགྱུར་གྱིས་མཚོན་པའི་པོ་ཏི་ས་ཡ་9་ལྷག་ཕལ་ཆེར་དེ་འདྲ་ཅིག་ཡོད་པའི་སྐོར་གསུངས་པ་རེད། ཚོ་ཚང་མ་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་ཏུར་ཀིའི་ད་ནས་བཙན་འཛུལ་དམག་གིས་ཨ་ནི་མེར་སྲེག་བཏང་བ་རེད། མེར་སྲེག་བཏང་ནས་ཕལ་ཆེར་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་དཔེ་མཛོད་ཐོག་སོ་དགུ་ཐོག་ཡོད་པ་དེ་ཚོའི་ཨ་ནི་གསུང་རབ་གླེགས་བམ་མེ་སྲེག་བཏང་པའི་སྐབས་ལ་ཟླ་བ་3་ལྷག་ཙམ་ཅིག་ཨ་ནི་མེ་སྲེག་བཏང་ནས་མེ་རྦད་དེ་ཤི་ཡག་གི་རྒྱུན་མ་ཆད་པ། མཐའ་མ་གླེགས་བམ་དེ་ཚོའི་བཞུགས་སའི་ད་གཙུག་ལག་ཁང་ཡིན་བྱས་ནས་མེ་སྲེག་བཏང་བ་རེད་ཅེས་དེ་རྒྱུ་ལོ་རྒྱུས་ཁག་ལ་འཁོད་ཡོད་རེད། འོ་དེ་འདྲ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་ཨ་ནི་ནཱ་ལེནྡྲའི་ད་ལྟ་དཔེ་མཛོད་ཆེན་མོ། འོ་དེ་ཚོ་མེར་སྲེག་བཏང་པའི་རྣམ་པ་མཚོན་པའི་ད་ལྟ་སྐུ་པར་ཁག་གཉིས་ཅིག་རྣམ་པ་ཚོ་ལ་ཕུལ་ཡོད། ད་ནཱ་ལེནྡྲའི་གཙུག་ལག་ཁང་དང་ཨ་ནི་དཔེ་མཛོད་དང་གསུང་རབ་གླེགས་བམ་དེ་ཚོ་མེར་སྲེག་བཏང་པ་ཙམ་མ་ཟད། དེའི་ད་རིན་ཐང་བྲལ་བའི་རིག་དངོས་དེ་གའི་ཚང་མ་ལ་རྐུ་འཁྱེར་བྱེད་ཡ། ཨ་ནི་ང་ཚོ་རབ་ཏུ་བྱུང་བ་དེ་ཚོ་ལ་ཡང་ཨ་ནི་རྡུང་རྡེག་བཏང་ཡ་དང་དམར་གསོད་བཏང་ཡ་དང་རྒྱང་འབུད་བཏང་ཡ་ལ་སོགས་པ་གང་ལྟར་བསམ་ཡུལ་ལས་འདས་པའི་དེ་འདྲའི་གི་བྱ་ངན་དེ་འདྲའི་ལག་བསྟར་བྱས་པ་རེད། དེ་ནང་བཞིན་གྱི་ཁ་ཆེའི་དམག་སྤྱི་ཆེན་མོ་ད་ལྟ་བྷ་ག་ཏི་ཡ་ཁལ་ཇི་ཟེར་དེས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གཏོར་བཅོམ་བྱས་པའི་ཨ་ནི་གནས་ཚུལ་སྐོར་དེ་ང་ཚོ་སྤྱི་ཡོངས་ད་ལྟ་པར་ཤི་ཡའི་ལོ་རྒྱུས་སྨྲ་བ་དེ་ནང་བཞིན་གྱི་ལྷག་པར་དུ་ད་ལྟ་ཁ་ཆེའི་ལོ་རྒྱུས་རྩོམ་པ་པོ་ཨ་ནི་མེ་ཧ་ཙི་ཡ་ཡི་སི་ར་ཇི་ཟེར་བ་དེས་ད་ལྟ་སྤྱི་ལོ་1193་རེད། ད་དེས་བྲིས་པའི་ལོ་རྒྱུས་ནང་ལོགས་ཆ་བཞག་པ་ཡིན་ན། ཁལ་ཇི་ཟེར་དེ་ད་ལྟ་རྒྱ་གར་གྱི་དབུས་ཀྱི་ད་ང་ཚོ་བི་ཧར་མངའ་སྡེའི་ས་མཚམས་ལ་སླེབས་པའི་སྐབས་ལ་ཨ་ནི་ག་ཚོད་ད་སྐབས་དེ་དུས་རྒྱ་གར་གྱི་ཁ་ཆེའི་དབང་སྒྱུར་གྱི་ད་ཆབ་སྲིད་འོག་ལ་མ་ཚུད་པའི་སྤྱི་ཡོངས་ཀྱི་སྒེར་བདག་ཟེར་བའི་དེ་འདྲའི་གི་གྲོང་ཚོ་ཁག་གཉིས་ཡོད་ས་རེད། གྲོང་ཚོ་ཁག་གཉིས་ཡོད་པ་དེ་ཨ་ནི་སྤྱི་ཡོངས་ང་ཚོ་བི་ཧར་གྱི་ག་ཚོད་རེད་ཅིག་གཏོར་བཅོམ་བྱས་བཙན་འཛུལ་བྱས་ལ་སོགས་པ་དེ་ཚོའི་ཅིག་ལམ་ལྷོང་ཡོང་ཡ་ལ་ཨ་ནི་གོ་སྐབས་ཡག་པོ་ཡོད་པ་ཤེས། ལྷག་པར་དུ་ཨ་ནི་ཅིག་གཞན་ལ་ལྷག་པའི་ཅིག་ག་ཚོད་རེད་རྒྱ་གར་དབུས་དང་དེ་ཚོ་ལ་ཡང་རིན་ཐང་བྲལ་བ་དང་དཔལ་འབྱོར་གྱི་དེ་འདྲའི་མང་པོ་ཡོད་པ་ཡིན་ཙང་དེ་ལ་ རྔམ་བྱས་ཨ་ནི། འོ་དེ་འདུས་ད་གཞན་ལ་ལྷག་པའི་ཅིག་འབད་བརྩོན་བྱེད་དགོས་ཡ་གི་ངོས་འཛིན་བྱས་ནས་ཟེར་ལ་མི་འདུག་ཡང་ན་རྩིས་བརྒྱབ་པ། ཨ་ནི་ད་ལྟ་དམག་དཔོན་ད་ལྟ་ཁལ་གཅིག་ལ་ཡང་ཨ་ནི་དཔའ་ངར་འདྲ་པོ་སྐྱེས་བྱས་ག་ད་རྒྱ་གར་གྱི་ད་བི་ཧར་མངའ་སྡེ་ལ་ཡང་ཨ་ནི་བཙན་འཛུལ་བྱས་ལ་སེམས་ཐག་བཅད་ནས་བི་ཧར་མངའ་སྡེ་དབང་བསྒྱུར་བྱས་ལ་ཡང་འོ་ཅིག་ལམ་ལྷོང་ཡོང་ཡ་ད་དེ་ནང་བཞིན་གྱི་བི་ཧར་མངའ་སྡེ་མཐའ་མ་ཨ་ནི་འཕྲོག་བཅོམ་བྱས་པའི་ད་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ཚོའི་འོ་དེ་འདྲ་ཧ་ཅང་གི་ད་མང་པོ་ཡོད་པ་ད་དེ་ཚོའི་གི་ད་རྩིས་བརྒྱབ་ཡ། འོ་དེ་ཡིན་ད་ང་ཚོ་ནང་པ་ཙམ་མ་ཟད་སྤྱི་ཡོངས་རྒྱ་གར་གྱི་ཧིན་དུའི་ཆོས་ལུགས་ལ་སྐབས་དེ་དུས་ཧ་ཅང་གི་གཏོར་བཤིག་དང་དེ་འདྲའི་རྡུང་རྡེག་འདྲ་བོ་ཕོག་ཡོད་རེད། སྐབས་དེ་དུས་དེ་རྗེས་ཁོ་རང་གིས་བྲིས་པའི་ལོ་རྒྱུས་དེའི་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་ས་གནས་དེའི་ད་ལྟ་བཙན་རྫོང་གི་ལྟག་སྒོ་ནས་ཐོག་མར་དབང་སྒྱུར་བྱེད་པའི་སྐབས་ལ་འཛུལ་བྱས་ཨ་ནི་བཙན་རྫོང་ཚུར་བླངས་ཡ། ཨ་ནི་འཕྲོག་བཅོམ་བྱས་པའི་དངོས་རྫས་ཧ་ཅང་མང་པོ་ཁོ་རང་གིས་ད་རྐུ་འཕྲོག་ག་ཟེར་རྐུ་འཕྲོག་ད་བྱས། ཨ་ནི་རྫོང་ནང་ལོགས་ལ་ང་ཚོ་གཉུག་མར་གནས་པའི་བྲམ་ཟེ་ཡོད་ཚད་ལ་ཨ་ནི་མགོ་རིལ་བཟོས། མགོ་རིལ་བཟོས་ཚར་བའི་རྗེས་ལ་ཡང་ཨ་ནི་སྐེ་བཅད། ཨ་ནི་ཧིན་དུའི་ད་ལྟ་ཆོས་ལུགས་ཀྱི་ད་ལྟ་རྩ་ཆེའི་དཔེ་ཆ་ཡོད་ཚད་ལ་ཨ་ནི་ཅིག་ག་ཟེར་རེད། ཁ་ཆེ་དེ་ཚོས་ཨ་ནི་བེད་སྤྱོད་གང་དྲན་དྲན་འདྲ་མ་འདྲ་བཏང་ཡ། ཨ་ནི་ཧིན་དུའི་ད་ལྟ་ཆོས་ལུགས་ཟེར་མི་འདུག་ཅི་འདི་རྗེས་འཇུག་པ་མང་པོ་དེ་ཚོ་ལ་ཡང་མང་པོ་ཅིག་ད་ཁ་ཆེའི་ད་ལྟ་དམག་དཔོན་དེ་ཚོ་ལ་ཡང་ཨ་ནི་ཧིན་དུའི་ད་ལྟ་ང་ཚོ་ཕྱག་དཔེ་དང་དེ་ཚོ་ལ་ཡང་ད་ཆོས་ལུགས་ལ་ཡང་བརྩི་བཀུར་བྱེད་དགོས་ཡ་གི་ཅི་ཡང་རེ་སྐུལ་ཞུས་པའི་སྐབས་ལ་ད་ཧིན་དུའི་ཆོས་ལུགས་བྱེད་མཁན་ཚང་མ་ལ་བསད། སྐབས་དེ་དུས་རྒྱ་གར་གྱི་དབང་སྒྱུར་བྱེད་སའི་ད་གྲོང་དང་གྲོང་ཁྱེར་དང་བཙན་རྫོང་ལ་སོགས་པ་དེ་ཚོ་ཚང་མ་ལ། འོ་དེའི་བཙན་རྫོང་ལ་སོགས་པ་ཚོ་ཆ་ཚང་ལ་སྤྱི་ཡོངས་སྐད་རྒྱག་ཡ་ཧིན་དུའི་སྐད་རྒྱབ་ཡ། ལྷག་པར་དུ་བཙན་རྫོང་དེ་ཧིན་དུའི་སློབ་གྲྭ་ཅིག་བཟོ་ཅིག་རེད་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཧིན་དུའི་སྔས་མ་གི་ད་བི་ཧར་མཐོ་སློབ་ཟེར་བྱས་དེ་འདྲས་ཀྱི་ཆེད་དུ་ཐོག་ནས་འབོད་ཡ་གི་ས་ཅིག་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་འོ་ད་དེ་ཚོའི་ཐོག་ནས་ད་གང་ལྟར་ཚང་མ་རྩ་མེད་འདྲ་བོ་བཟོ་ཡ་ཅིག་ད་ང་ཚོ་བོད་པར་ཆ་བཞག་པ་ཡིན་ན་བོད་པ་དང་འབྲེལ་བ་ཡོད་ཟེར་ནས་མི་འདུག་ཡིན་ན་ནང་པ་དང་འབྲེལ་བ་ཡོད་པ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་བཙན་འཛུལ་བྱས་པའི་སྐོར་དེ་ཚོ་ད་ལྟ་ཁོ་རང་བྲིས་པའི་ལོ་རྒྱུས་དེའི་ནང་ལོགས་ལ་ཆ་བཞག་པ་ཡིན་ན། ཨ་ནི་དགེ་འདུན་སྟོང་ཕྲག་མང་པོ་ཁ་ཆེའི་དམག་གིས་སྐབས་དེ་དུས་གསོན་པོ་ལ་ཡང་ཨ་ནི་མེར་སྲེག་བཏང་ཡ། དགེ་འདུན་སྟོང་ཕྲག་མང་པོས་སྐེ་བཅད་ཡ། ཨ་ནི་ད་ལྟ་དམག་དཔོན་ཁལ་གཅིག་ཨ་ནི་ནང་ཆོས་རྩ་གཏོར་བཏང་བྱས་གང་ལྟར་རལ་གྲིའི་དབང་ནས་ཨ་ནི་ཁ་ཆེ་ཆོས་ལུགས་སྤེལ་ཡ། དཔལ་ནཱ་ལེནྡྲའི་གཙུག་ལག་ཁང་དཔེ་མཛོད་དེ་ཚོ་མེར་སྲེག་བཏང་བྱས་གང་ལྟར་ཟླ་བ་ཁ་ཤས་རིང་ག་མེ་རྒྱུན་མ་ཆད་པ་བྱས། འོ་དཔེ་ཆ་བྲིས་མ་དེ་ཚོས་ཨ་ནི་ག་རེ་ཟེར་རེད་ཅིག་གིས་མེ་སྲེག་བཏང་པ་ཡིན་ད་དེ་ཚོའི་དུ་བས་ཨ་ནི་ཉིན་མོ་ཡིན་པ་ཡིན་ནའི་དཔེ་དེ་མཚན་མོ་ནང་བཞིན་གྱི་ད་ཉི་མའི་འོད་ཀྱི་དེའི་ཤུགས་ཀྱིས་ག་རེ་ཟེར་མེའི་འོད་ཀྱིས། འོ། ད་གསུང་རབ་གླེགས་བམ་མེ་སྲེག་བཏང་པའི་མེའི་འོད་དེ་དཔེ་ཉི་མ་ནང་བཞིན་མཐོང་ཡས། ཨ་ནི་ཡང་ན་དུ་བས་དཔེ་ཉི་མ་ཡིན་པ་ཡིན་ནའི་དཔེ་མཚན་མོ་ནང་བཞིན་གྱི་ཆགས་ཡ་ལ་སོགས་པ། འོ་ད་དེའི་དཔལ་ནཱ་ལེནྡྲ་དང་ནཱ་ལེནྡྲའི་གྲོང་དང་གྲོང་ཁྱེར་ལ་སོགས་པ་དེའི་ཉེ་འཁོར་ཚོའི་རི་དང་བཅས་པ་ཚང་མ་ལོག་གང་ལྟར་དུ་བས་མར་ཁེབས་བསྡད་ཤག་ཟེར་བ་དེ་འདྲའི་ལོ་རྒྱུས་དེ་ཚོ་དང་དེ་ན་བྲིས་བསྡད་ཤག་འོ་དེ་དང་འབྲེལ་ཡོད་དེ་ལ་ནཱ་ལེནྡྲའི་གཙུག་ལག་ཁང་དང་ཁ་ཆེའི་དམག་དཔོན་ལ་སོགས་པ་དེ་ཚོའི་པར་ཅིག་ཕེབས་ཡོད། འོ་དེ་ཡིན་དུས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ང་ཚོ་གཏོར་བཤིག་ཧ་ཅང་གི་ཚབས་ཆེན་པོ་ཕོག་པའི་ད་དཔང་རྟགས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དེང་སང་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ད་གྱང་རོ་གསར་པ་དམར་པོའི་གྱང་རོ་ཅིག་མ་གཏོགས་ལྷག་ཡོད་མ་རེད། དེ་གྱང་རོ་དེ་ད་རྩིག་རྨང་བཟོ་ཅིག་མ་གཏོགས་ལྷག་ཡོད་མ་རེད། དེ་འདྲས་ཡིན་དུས་ད་འདས་པའི་ལོ་ངོ་སྟོང་ཕྲག་ལྷག་གི་རིང་ལ་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་ཨ་ནི་དེ་ནས་བྱོན་པའི་པཎ་གྲུབ་17་རྒྱན་དྲུག་མཆོག་གཉིས་ལ་སོགས་པའི་ཨ་ནི་གྲུབ་ཆེན་80་ལ་སོགས་པའི་ཨ་ནི་པཎ་གྲུབ་དང་མཚན་ཉིད་དེ་ཚོའི་མཚན་སྙན་གྲགས་རེད། ཨ་ནི་བྱུང་རབས་ལོ་རྒྱུས་ལ་སོགས་པ་དེ་ཚོ་ལ་ཡང་ང་ཚོས་ཅིག་བསམ་བློ་བཏང་བ་ཡིན་ན། ང་ཚོའི་སེམས་ལ་ཡང་ཅིག་བཟོད་ཐབས་བྲལ་བའི་ཅིག་བློ་ཕམ་དང་། ཕམ་སེམས་སྐྱེ་དགོས་ཀྱི་གནས་ཚུལ་ཅིག་མ་གཏོགས་མེད་པའི་བཟོ་ཅིག་རེད། དེ་འདྲ་ཡིན་དུས་ད་སྔོན་མ་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ལོ་ཙཱ་བ་དང་པཎ་གྲུབ་དང་དེ་ནང་བཞིན་གྱི་ད་མཁས་གྲུབ་སྐྱེས་ཆེན་དམ་པ་མང་པོ་ཅིག་བྱུང་ཡོད་རེད། ད་ཁོ་རང་ཚོས་ལོ་ངོ་སྟོང་ཕྲག་མང་པོའི་རིང་ལ་དཔལ་ནཱ་ལེནྡྲའི་ད་རིང་ལུགས་དྲི་མ་མེད་པ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དེ་ཚོ་ང་ཚོ་བོད་གངས་ཅན་གྱི་ལྗོངས་ད་མང་ཚོགས་ཟེར་ནས་མི་འདུག་བོད་མི་ཚོས་འོ་ད་ལུང་དང་རིགས་པ་ཡང་ན་བཤད་སྒྲུབ་ལས་གསུམ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ། འོ་དེ་འདྲས་ཀྱི་ཐོག་ནས་ད་འཛིན་སྐྱོང་སྤེལ་གསུམ་བྱས་ཡིན་ན་རེད། ལྷག་པར་དུ་འཛིན་སྐྱོང་སྤེལ་གསུམ་བྱས་པ་ཙམ་མ་ཟད་དབང་ལུང་མན་ངག་གི་རྒྱུན་ཡན་ཆད་ནས་ཆད་པ་ཅིག་ང་ཚོས་ཉམས་མེད་རྒྱུན་འཛིན་བྱས་ཡོད་རེད། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ཀྱི་མཁས་གྲུབ་ལོ་པཎ་དེ་ཚོས་ད་དཔལ་ནཱ་ལེནྡྲའི་རིང་ལུགས་དྲི་མ་མེད་པ་ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོའི་འགྲེལ་པ་འགྲེལ་བཤད་དང་བཅས་པ་དེ་ཚོ་ལས་ད་ང་ཚོ་བོད་པས་བྲིས་པ་ནང་བཞིན་གྱི་རྒྱལ་ཁབ་སུ་གཅིག་ལ་ཡང་བྱུང་ཡོད་མ་རེད། དེ་འདྲ་ཡིན་དུས། ང་ཚོ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་ཚོའི་འགྲེལ་པ་འགྲེལ་བཤད་དང་བཅས་པ་བོད་པས་བྲིས་པའི་གླེགས་བམ་ཁྲི་ཁ་ཤས་ཡོད་པ་དེ་འདྲའི་ངོས་འཛིན་བྱེད་ཡོད། དེ་འདྲ་ཡིན་དུས་ད་ང་ཚོ་དཔལ་ནཱ་ལེནྡྲའི་རིང་ལུགས་དྲི་མ་མེད་པ་དེ་ད་འཇིག་རྟེན་འདིའི་སྒང་ལ་ཡང་ང་ཚོ་ག་རེ་ཟེར་རེད། ད་བོད་པས་བཞག་པའི་ད་འོ་རིན་ཐང་བྲལ་བའི་དངོས་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ བོད་གངས་ཅན་གྱི་ལྗོངས་ཀྱི་ད་བཀའ་དྲིན་ཅན་གྱི་སློབ་དཔོན་མཁས་གྲུབ་མང་པོ་ཅིག་གིས་ད་སོ་སོའི་རིན་ཐང་བྲལ་བའི་སྐུ་སྲོག་ཚུན་ཆད་བློས་བཏང་བྱས་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་དང་ལྷག་པར་དུ་དེ་ནས་བྱུང་བའི་ཨ་ནི་ག་ཚོད་དེའི་རིང་ལུགས་ད་འཛིན་སྐྱོང་སྤེལ་གསུམ་དང་ཨ་ནི་དར་རྒྱས་བྱས། ད་དེའི་རྒྱུན་དེ་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་བོད་བརྒྱུད་ནང་བསྟན་དེ་ལ་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དང་དཔལ་ནཱ་ལེནྡྲའི་རིང་ལུགས་ལབ་པ་ནང་བཞིན་ང་ཚོའི་ནང་དེ་ད་ག་ཚོད་མིང་དོན་མཚུངས་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། འོ་ད་ག་འདྲ་མདོར་བསྡུས་པ་ཡིན་ན་དེ་ཡན་ཆད་དེ་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་འོ་གཏོར་བཤིག་ག་འདྲ་ག་འདྲ་བྱས་ཡོད་མེད་ད་ཉམས་ཆག་གི་འགྲོ་བའི་རིམ་པ་འདྲ་པོ་དེ་དེ་ལ་ཡང་དེ་ཡན་ཆད་དེ་ཞུས་ཟིན་པ་ཡིན། ཨ་ནི་དང་པོ་དེ་མཚམས་བཞག་གི་ད་དེ་ནས་སང་ཉིན་དགོང་དག་ད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་རྗེས་ཤུལ་ཨ་ནི་ག་འདྲ་གསར་དུ་རྙེད་ཡོད་མེད་ད་དེའི་བསྐྱར་གསོ་འདྲ་པོ་ག་འདྲ་བྱས་ཡོད་མེད་ཀྱི་སྡེ་ཚན་རུ་ཁ་ཤས་ཅིག་སང་ཉིན་དགོང་དག་ཞུས་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་པ་ཅིག་ཆ་ཚང་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཟིན་པའི་ཁུལ་རེད། ད་སང་ཉིན་ངོ་སྤྲོད་ཞུས་ཟིན་པ་ཡིན་ན་གནངས་དགོང་དག་མཚན་གོང་མ་གཅིག་ང་ཚོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་བྱུང་རབས་ལོ་རྒྱུས་དང་འབྲེལ་བ་ཡོད་པའི་ཐོག་ལ་རྣམ་པ་ཚོས་ཡང་ཐུགས་དོགས་དང་དོགས་འདྲི་རབ་དེ་འདྲ་ཡོད་པ་ཡིན་ན། དྲི་བ་ཡོད་པ་ཡིན་ན་དེར་མ་ཡིག་ཐོག་ལ་ངག་ཐོག་ག་རེ་བྱུང་བ་ཡིན་ན། ལྷ་རབ་བྱུང་བ་ཡིན་ན་ཡིག་ཐོག་བྱུང་བ་ཡིན་ན་ཡག་པོ་ཡོང་ས་རེད། འོ་དེ་དུས་ཚོད་གྲོན་ཆུང་དང་དེའི་ཐོག་ནས་ཨ་ནི་ཡོད་ན་དགོང་དག་གཅིག་ང་ཚོ་གནངས་དགོང་དག་དྲི་བ་དྲིས་ལན་བྱས། ད་དེ་ནས་དྲི་བ་དྲིས་ལན་མེད་པ་ཡིན་ན་ཡང་དེར་མ་པཎ་གྲུབ་17གྱི་རྣམ་ཐར་སྡེ་ཚན་གཉིས་པ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡག་གི་འགོ་འཛུགས་ཞུ་གི་ཡིན།